ལེགས། རྣམ་པ་ཚོས་དྲ་བརྙན་གླེང་མོལ་ལས་རིམ་གཟིགས་གནང་གི་ཡོད་པ་རེད། ང་བསྟན་འཛིན་ནོར་དབྱངས་ཡིན། དེང་སྐབས་བོད་མི་ན་གཞོན་ཚོས་འཁྲུག་གཞས་ཡང་ན་དབྱིན་ཇིའི་ནང་ལ་རེབ་ཞེས་པའི་གཞས་ཀྱི་རིགས་ལ་དོ་སྣང་བྱེད་མཁན་དང་བཏང་མཁན་མང་དུ་འགྲོ་བཞིན་ཡོད་པ་རེད། ཤ་བག་ལེབ་འབོད་པའི་གཞས་པ་ཀརྨ་ནོར་བུ་ལགས་ནི་བོད་མི་མང་པོས་དགའ་མོས་ཆེན་པོ་བྱེད་སའི་རེབ་འཁྲུག་གཞས་བཏང་མཁན་གྱི་སྒྱུ་རྩལ་བ་སྐད་གྲགས་ཆེ་བ་ཞིག་ཡིན་པ་ཚང་མས་མཁྱེན་གསལ་རེད། དེ་རིང་ཀརྨ་ནོར་བུ་ལགས་སུ་ཁོང་གིས་ཉེ་ཆར་འགྲེམས་སྤེལ་གནང་བའི་རྩམ་པ་གཞས་ཀྱི་སྐོར་དང་ཁོང་གི་མི་ཚེའི་སྐོར་ལ་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཀརྨ་ནོར་བུ་ལགས། ཧེ་ལོ། བཀྲ་ཤིས་བདེ་ལེགས། ཀརྨ་ནོར་བུ་ལགས། ད་ཁྱེད་རང་གིས་ཉེ་ཆར་བདུན་ཕྲག་གཅིག་སྔོན་ནས་ཁྱེད་རང་རྩམ་པ་གཞས་དེ་འགྲེམས་སྤེལ་གནང་འདུག་བ། དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ད་ལྟ་བར་དུ་ཉི་མ་བདུན་ཙམ་ནང་ལ་ཁྱེད་རང་གི་གཞས་གཟིགས་མཁན་དང་གསན་མཁན་དེ་ཚོ་གིས་ཁྱེད་རང་ལ་ག་རེ་གསུང་གི་འདུག་ཨ་ནི་ཁྱེད་རང་གི་གཞས་ཐོག་ལ་བསམ་འཆར་དང་དགོངས་འཆར་ག་རེ་ཡོད་པ་ཡིན་ན། གཞས་སྐོར་ད་ལྟ་སྤྱིར་བཏང་ཉི་མ་འདིའི་ནང་བདུན་འདིའི་ནང་ཁོང་ཚོས་ཨོ་ཙི་དགའ་རོགས་བྱེད་ཀྱི་མེད། ངས་ད་ལྟ་རོགས་པ་འདི་གས་ཁོང་ཚོ་གིས་དྲིས་པ་ཡིན། ཁོང་ཚོས་ལྟད་མོ་དང་འདི་གས་རྒྱབ་སྟངས་འདི་ཏོག་ཙམ་ཡར་རྒྱས་ཕྱིན་ཤག་ཟེར་གི། ཨ་ནི་དེ་ད་ལྟ་བར་དུ་དགའ་རོགས་བྱེད་ཀྱི། ཨ་ལེ་ལགས་སོ། ཨ་ནི་ཁྱེད་རང་རྩམ་པ་གཞས་འདི་ཐོག་མར་བཟོ་ཡས་ཀྱི་ཅིག་བསམ་བློ་དང་འདི་འདྲ་ག་དུས་འཁོར་བ་ཡིན་ན། ཨ་ནི་གཞས་བཟོ་ཡས་དེ་ག་དུས་འགོ་ཚུགས་པ་ཡིན། གཞས་བཟོ་ཡ་སྤྱིར་བཏང་འགོ་བཙུགས་ཡ་དེ་ད་ལོ་གཉིས་གོང་ཙམ་ནས་འགོ་བཙུགས་པ་རེད། ད་གཞས་བོད་སྐད་ཐོག་ལ་འདི་རེབ་དང་འདི་བཟོ་ཡ་དེ། འདི་དུས་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་ད་གཞས་རྩམ་པ་ཟེར་ཡ་དེ་གཞས་གསུམ་པ་དེ་རེད། ཨ་ནི་དེ་བཟོས་བྱས་ཨ་ནི་ད་ལྟ་རྩམ་པའི་གཞས་དེ་བྱས་ཙང་ད་ལྟ་བཟོས་བྱས་ཞེ་དྲག་འགྲོ་གི་མ་རེད། ཉིན་བདུན་ཙམ་ཕྱིན་བྱས་ཨ་ནི། གཞས་བསམ་བློ་ཟིན་ནས་ད་དང་པོ་ངས་ཤ་བག་ལེབ་ཟེར་ཡ་བཏོན་པ་ར། འདི་མི་མང་པོ་ར་ཅིག་གིས་དགའ་པོ་ར་བྱེད་ཀྱི། འདི་སོང་ཙང་ནི་ངས་ཡང་བོད་པའི་ཁ་ལག་ཡོད་བྱས་འདི་དང་འབྲེལ་བ་ཡོད་པའི་གཞས་བཟོ་དགོས་བསམ་སོང་། འོ་འདུག་སེ་བྱས་རྩམ་པ་ཟེར་ཡ་དེ་ཆགས་སོང་། ཨ་ལེ་ལགས་སོ། ཨ་ནི་ད་ལྟ་ད་རྩམ་པ་གཞས་དེ་ད་ཁྱེད་རང་བདུན་ཕྲག་གཅིག་ནང་བདུན་ཕྲག་གཅིག་གོང་ནས་ཁྱེད་རང་བཏོན་པ་རེད། ད་བདུན་ཕྲག་གཅིག་དེའི་ནང་ལ་བོད་ནང་གི་ཅིག་ཕྱིའི་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་བོད་མི་མང་པོས་དེ་གཞས་དེ་གཟིགས་ཤག་ཡང་བོད་ནང་ལ་བཞུགས་མཁན་དེ་འདྲ་མང་པོས་གཞས་དེ་གཟིགས་གནང་ཡོད་ས་རེད། ད་དྲ་རྒྱའི་ནང་ལ་གཟིགས་པ་ཡིན་ན་ཅིག་ཁྱེད་རང་རྩམ་པ་གཞས་དེ་གཟིགས་མཁན་སྟོང་ཕྲག་ད་30་ལྷག་ཙམ་འདུག་ཨ་ནི་ཁྱེད་རང་གཞས་བཟོས་དུས་ཅིག་ཐོག་མར་གཞས་གསན་མཁན་དང་གཟིགས་མཁན་སུ་ལ་དམིགས་ནས་བཟོས་གནང་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གཞས་དེ་ཚོ་ཐོག་ནས་ཅིག་ལན་ག་རེ་ཡོད་པ་ཡིན་ན་ཅིག་སྤྱིར་བཏང་བཟོ་ཡ་ད་ངས་བོད་སྐད་བོད་གཞས་ཡིན་ཙང་ནི་དམིགས་ཡ་དེ་སྤྱིར་བཏང་ད་བོད་རིགས་སྤུན་ཟླ་རེད་བ། དེ་སོང་ཙང་ནི་ང་སྤྱིར་བཏང་ད་ད་ལྟ་བར་དུ་ངས་བོད་སྐད་ནང་བཏང་བ་རེད་ལ། ནི་མ་འོངས་པའི་དུས་བོད་སྐད་ནང་བཏང་དགོས་བསམ་བྱུང་། ནི་ཉན་མཁན་ད་མང་ཆེ་བོད་རིགས་རེད་བ། བྱས་ཙང་ཁོང་ཚོ་བཟོ་རྒྱུ་ཡིན། ཨ་ནི་རེད་ད་འདི་ཡིན། ལགས་སོ། ཨ་ནི་ད་ལྟ་ཁྱེད་རང་ད་ལྟ་ད་དེང་སང་དར་ཁྱབ་ཆེ་བའི་རྩམ་པ་གཞས་དེ་གཤམ་དུ་སྙན་སྒྲོན་ཞུ་གི་ཡིན། རྩམ་པ་གཞས་དེ་གཟིགས་རོགས་གནང་། རྩམ་པ་ཟ་ཉན་མེད་ཝེ། ཁྱེད་ཚོ་མི་ཚོས་ཁྱེད་ཚོའི་ཁྲོད་ནས་ངས་ལན་འདུག་སྐྱོབ་གི་ཡོད་ཝེ། ང་རྩམ་པ་ཟ་ཉན་མེད་ཅིང་། ཁ་བ་ཅན་གྱི་བོད་ལྗོངས་ནས་སླེབས་པ་ཡིན། ཇ་སུས་མ་འདུག་ཉན་དང་ཤ་སྐམ་པོ་ཟ་ཉན་དེ། ཤོ་སྐྱོམ་ཉན་ཨ་ར་པ་ཙ་སྐྱོ་ཉན་མེད་རྐུབ་ཕ་ཡུ། རྐུབ་ཚུགས་ཡུ་ཝེ། ཐོན་གུ་དེ་ཁྱེད་ཚོས་ང་རྫིག་གུ་རྒྱོ་མཐོང་གི་འདུག་རེད་ད། ང་མོ་ཊ་དགོས་མེད། ལས་ཀ་ཕྱིན་ན་ང་ཡར་ཞོན་བྱས་འགྲོ་གི་ཡོད། རེད་ད། འདུག་ཟེར་ན་ཙི་ག་ཁུ་ཉུ་འདུག་གི་ཨ་ཝེ། དེའི་མིང་ལ་ཨིན་ས། ཡིན་ནའི་དེའི་དོན་དག་དུས་ཚོད་ཏག་ཏག་ཡོང་ཐུབ་ཡ་ཁག་པོ། མཚམས་མཚམས་སེམས་ཐག་ཉོན་དང་རོགས་པ། ང་རྩྭ་ཐང་ག་ནས་སླེབས་པ་ཡིན། ཁ་བ་ཅན་གྱི་བོད་ཕྲུག་རྩམ་པ་ཟ་ཉན་མེད་ཅིང་། རྩམ་པ་ཟ་ཉན་མེད། ང་བོད་ནས་སླེབས་པ་ཡིན། ང་བོད་ནས་སླེབས་པའི་རྩམ་པ་ཟ་ཉན་མེད་ཅིང་། ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ཡ། རྩམ་པ་ཟ་ཉན་མེད་དེ་ག་འདྲ་ཡོད་མེད་ངས་ལབ་ཆོག་ཉོན་དང་ངས་འགྲེལ་བཤད་རྒྱབ་ཆོག་རྩམ་པ་ཟ་ཉན་མེད། ཧམ་པ་བཤད་ཉན་མེད། མེད་མགོ་སྐོར་ཡོད་མེད་པའི་བཤད་ཨིན་དེ་བྱེད་ཉན་དེ་མེད། དྲང་པོ་དང་སེམས་བཟང་པོ། ང་ཚོའི་གོམས་གཤིས་བྱམས་སྐྱོང་དང་སྙིང་རྗེ། སེམས་ཀྱི་རྨང་གཞི། ཕ་མས་ང་ཚོ་རྩམ་པ་དེ། ང་ཚོའི་ཕྲུ་གུ་རྩམ་པ་དེ་རེད། བོད་ཕྲུག་གི་སེམས་ད་ག་དེ་རེད། ཨ་སི་ནས་སི་ང་ཚོའི་པ་ཙི་གི་རེད། དགོངས་པ་མ་ཚོམ་ཁྱེད་ཚོས་ང་ཚོ་བཀག་ཐུབ་མ་རེད། འོ་འདུག་སེ་རེད་དོ་ཧེ། ཀརྨ་ནོར་བུ་ལགས། ད་ད་ལྟ་གོང་དུ་ཁྱེད་རང་གི་གཞས་རྩམ་པ་དེ་སྙན་སྒྲོན་ཞུས་པ་ཡིན། ཨ་ནི་གཞས་དེ་སྔོན་ནས་ཁྱེད་རང་གིས་ད་གསུངས་སོང་། ད་ལྟ་ཤ་བག་ལེབ་དང་ཡང་བོད་ནང་བཟོས་པ་ཞེས་པའི་ད་གཞས་དེ་འདྲ་གཉིས་ཅིག་ཁྱེད་རང་གིས་བཟོས་གནང་འདུག་དེ་འདྲའི་ཁྱེད་རང་གཞས་ལ་དབྱིངས་ཞུགས་ཡ་དང་ཅིག་རེབ་ལ་དབྱིངས་ཞུགས་ཡ་དེ་འདྲ་ག་འདྲས་སླེབས་པ་ཡིན་ན། ག་འདྲས་བྱུང་བ་ཡིན་ན་ཁྱེད་རང་། རེབ་དེ་སྤྱིར་བཏང་ད་ང་ཉི་མ་ཆུང་ཆུང་སྒང་ནས་ད་རེབ་དེ་དགའ་པོ་ར་ཞིག་ཡོད། ཨ་ནི་ད་འདུག་བ་ཕྱི་རྒྱལ་བསྡད་དུས་ཙམ་པ་ད་ལོ་ཆུང་ངའི་ཉན་མང་ཆེ་རེབ་རེད་དོ། ཨ་ནི་འོ་འདུག་གཞས་དེ་དབྱིངས་ཞུགས་བྱས། ཨ་ནི་ཉི་མ་ཆུང་ཆུང་སྒང་ནས་ང་དེ་བག་ཆགས་སོགས་བཞག་སོང་བ། དེ་ཨ་ནི་གཞུག་གུ་ད་ང་ཚོ་ང་ཆེར་ཕྱིན་བྱས། ཨ་ནི་གཞུག་གུ་བྱས་ཙང་སོ་སོས་གཞས་བཟོ་སྙིང་འདོད་བྱས་དེ་དབྱིངས་དེ་སླེབས་སོང་བ། བོད་སྐད་ནང་བཟོ་བ་བསམ་བྱས་ཨ་ནི་བཟོ་ཡ་འགོ་བཙུགས། ཨ་ནི་ལྷག་པར་དེང་སང་ད་བོད་ནང་ལོགས་ནས་རེབ་དང་ད་བོད་སྐད་ནང་གཞས་མ་བཏང་སོང་པ། འོ་དེ་ཡ་དབྱིངས་ཞུགས་མཁན་ད་ལོ་ཆུང་མང་ཆེ་འདི་ཉན་གི་འདུག་ཨ། ཨ་ནི་འདི་སོང་ཙང་ད་བོད་ནང་ལོགས་ལ་འཕེལ་རྒྱས་འགྲོ་ཡོད་ཙང་ཨ་ནི་ང་རའི་འོ་འདུག་སེ་སེམས་ཤུགས་འཕར་བྱས་ཨ་ནི་འོ་འདུག་བཟོ་ཡ་འགོ་བཙུགས་པས། ཨ་ལས་ལགས་སོ། ཨ་ནི་ཁྱེད་རང་གི་ད་གཞས་གསུམ་དེ་ཅིག་བོད་མི་མང་པོས་མཉེས་པོ་གནང་གི་འདུག་ཨ་ནི་ཅིག་རྒན་པ་རེད་གཞོན་པ་རེད་ཚང་མས་མཉེས་པོ་ཞེ་དྲག་གནང་གི་འདུག་ཨ་ནི་ཅིག་སེམས་པ་ལ་ཉེ་བོ་ཅིག་ཚོར་གྱི་ཡོད་ས་རེད། ཨ་ནི་ཁྱེད་རང་ངོས་ནས་བྱས་ན་འདི་འདྲའི་གི་ད་བོད་མི་མང་པོས་ཁྱེད་རང་གི་གཞས་འདི་ཚོ་མཉེས་པོ་ཞེ་དྲག་གནང་དགོས་ཡ་གི་རྒྱུ་མཚན་ག་ཞིག་རེད་ཁྱེད་རང་དགོངས་ཀྱི་འདུག་རྒྱུ་མཚན་ད་གསལ་པོ་ང་རས་ཤེས་ཐུབ་མ་སོང་། ད་སྤྱིར་བཏང་ངས་ད་བོད་སྐད་རྒྱབ་ཙང་མིན་འགྲོ། ད་བོད་གཞས་ད་བོད་རིགས་ཀྱི་ད་བོད་གཞས་ཡིན་ཙང་བོད་སྐད་རྒྱབ་དགོས་ཙང་ནི་དེ་ད་སོ་སོའི་སྐད་ཡིན་ཙང་དེ་དགའ་པོ་བྱེད་མིན་འགྲོ། དེ་མ་གཏོགས་གཞན་དམིགས་བསལ་ཧ་ལས་པ་ངས་དགའ་པོ་བྱས་རྒྱུ་མཚན་ར་ངས་བཤད་ཤེས་མ་སོང་། ལའོ། ཨ་ནི་ཁྱེད་རང་གི་གཞས་དེ་ཚོ་དངོས་གནས་ཅིག་བོད་པའི་སྐད་ཡིག་གཅེས་འཛིན་བྱེད་ཡ་དང་རིག་གཞུང་དང་ཨ་ནི་བོད་རིགས་ལ་ཤ་ཞེན་ཡོད་པའི་གཞས་དེ་འདྲ་རེད་ཤག་ད་གཞས་དེ་ཚོ་ཅིག་ཁྱེད་རང་ཅིག་བོད་པའི་ངོ་བོ་དེ་འདྲས་ཀྱི་ད་གཞས་མང་པོ་ཞིག་འདུག་ཁྱེད་རང་ངོས་ནས་བྱས་ན་བོད་པ་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད། ཨ་ནི་ཅིག་བོད་པའི་ངོ་བོ་དེ་ག་རེ་ད་བོད་པའི་ངོ་བོ་དེ་ག་རེ་ཡིན་པ་ཁྱེད་རང་དགོངས་ཀྱི་འདུག་བོད་པའི་ངོ་བོ་དེ་ད་གཅིག་ནས་ད་བོད་སྐད་རྒྱབ་ཡ་དེ་ད་ང་རས་ད་གལ་ཆེ་ཤོས་འདྲ་པོ་མཐོང་གི། ད་སོ་སོའི་སྐད་རིགས་དེ་ཤེས་དུས་ཙམ་པ་ད་སོ་སོའི་མི་མཉམ་པོ་སྐད་ཆ་ཕར་ཚུར་བཤད་ནི་གྲོས་བསྡུར་བྱེད་དུས་ཙམ་པ་ད་སོ་སོའི་སྐད་དེ་ཤེས་ན་ནི་ག་རེ་ནས་སྟབས་བདེ་ཡོད་ར། ནི་ད་བོད་སྐད་དེ་ང་རས་འདུག་སེ་ལྟ་དུས་ག་གལ་ཆེ་ཤོས་འདྲ་པོ་མཐོང་གི་ད་ངོ་བོ། ཨ་ནི་སྤྱིར་བཏང་བོད་པའི་གོམས་གཤིས་འཁྱེར་ཡ་དེ་གལ་ཆེན་པོ་ར། ད་སོ་སོའི་ཆོས་ཡིན་ནའི་རེད། ད་ག་རེ་ཡིན་ནའི་ད་སོ་སོའི་ཕ་མའི་བསླབ་འཇོག་དེ་བོད་པའི་གོམས་གཤིས་དེ་ང་གལ་ཆེན་པོ་མཐོང་གི། ཨ་ནི་འདི་ང་རས་བྱས་ཙང་འདུག་བག་ཆགས་མང་པོ་བཞག་ཙང་ཨ་ནི་ང་རས་གཞས་འདི་ནང་ལ་འོ་འདུག་སེ་བླུགས་བཞག་ཡོད། ལགས་སོ། ཨ་ནི་མཚམས་འདི་ནས་ང་ཚོས་ཁྱེད་རང་གི་གཞས་ད་ལྟ་བོད་ནང་བཟོས་པ་གཞས་འདི་སྙན་སྒྲོན་ཞུ་གི་ཡིན། གཞས་འདི་ད་ལྟ་གཤམ་དུ་གཟིགས་རོགས་གནང་། ཨ་མ་ལགས་དང་པཱ་ལགས་སྲིད་དང་ཁྱེད་རྣམ་གཉིས། སྤུ་གུ་ང་ཚོ་ཚང་མ་ལོག་གི་བརྩེ་བའི་ཕ་མ་ཡིན། ཉིན་མོ་དང་པོ་ནས་ཁྱེད་ང་ཚོའི་རྩ་ལ་ཡོད། ཆེན་པོ་ཆགས་བར་དུ་ང་ཚོ་ལོ་མང་པོ་གསོས། ཆུང་དུས་དགའ་དུས་ན་དུས་སྐྱོ་དུས་ག་དུས་ཡིན་ནའི་ཕ་མ་ཁྱེད་ང་ཚོ་གསོ་དུས། སྲིད་དང་བྱམས་སྐྱོང་གནང་བ་འདི་ཐུགས་རྗེ་ཆེ། ཨ་ནི་ལམ་སྟོན་གནང་བ་འདི་སྤུ་གུ་ང་ཚོས་ཉེས། བུ། ག་འདྲས་བྱས་ནས་མི་ལ་སེམས་པ་བཟང་པོ་བྱེད། དཀའ་ལས་ག་ཚད་བྱུང་ནས་མི་གཞན་ལ་དྲང་པོ་བྱེད། མར་བརྡབས་ནས་ཡར་ལངས་མུ་མཐུད་རྒྱུགས་སོང་། ལམ་ཁ་ག་ཚད་མགྱོགས་ནས་ཁ་ཐུག་རྒྱུགས། བུ་བུ་མོ་འདོད་དང་རང་སེམས་ནང་ཡོད་པའི་ཡིད་ཆེས། ག་བ་ཆེན་པོ་ཡིན་ནའི་འདི་མ་བརླག་པ་བྱེད། བཀའ་དྲིན་ཆེ་བའི་ཨ་མ་ལགས་དང་པཱ་ལགས་ཁྱེད་རྣམ་གཉིས། སྐུ་ཚེ་རིང་པོ་བཞུགས་པ་འདི་ང་ཚོའི་སྨོན་ལམ་ཡིན། ང་ཚོའི་ཕ་ཡུལ་བོད་ཡིན་པ་ང་ཚོས་བརྗེད་མེད། མཚམས་མཚམས་བསམ་བློ་འཁོར་དུས། ཡང་སེ་བོད་ཡིན་པ་ངེས་བསྡད། ང་ཚོའི་ཕ་ཡུལ་བོད་ཡིན་པ་ང་ཚོས་བརྗེད་མེད། མཚམས་མཚམས་བསམ་བློ་འཁོར་དུས། ཡང་སེ་བོད་ཡིན་པ་ངེས་བསྡད། བོད་ཡིན་པ་ངེས་བསྡད། སྤུན་ཟླ་ཚོ། ཁྱེད་ཚོས་ང་ཚོ་གོ་གི་ཡོད་མེད་ཧ་གོ་གི་མེད། དེ་ལས་ཡིན་ནའི་འདི་ཐོས་པའི་རེ་བ་ཡོད། ཀརྨ་ལགས། ད་ཁྱེད་རང་ང་ཚོའི་གོང་གི་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་ཁ་ཤས་ཤིག་དེ་ནང་ལ་ད་ཁྱེད་རང་བོད་ལ་ལོ་7བཞུགས་པ་ཡིན་གསུངས་སོང་། ཨ་ནི་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཁྱེད་རང་བོད་ལ་ལོ་7ད་དུས་རིང་པོ་དེ་འདྲའི་བཞུགས་པ་རེད། ད་དེ་འདྲའི་ནང་ལ་ཁྱེད་རང་བོད་ནང་ལ་ཡང་སློབ་སྦྱོང་དེ་འདྲས་ཅིག་གནང་འདུག་བ། འདིའི་ཉམས་མྱོང་བོད་ཕྲུག་གཞན་པ་མཉམ་དུ་ཅིག་ཆུང་ཆུང་ནས་ད་བོད་ནང་ལ་ལྷ་ས་ནང་ལ་སློབ་སྦྱོང་གནང་ཡག་གི་ཉམས་མྱོང་ག་འདྲ་ར་བྱུང་བ་ཡིན་ན། བོད་ནང་དུས་ཚོད་འདི་ཅིག་ག་འདྲ་ར་བྱུང་བ་ཡིན་ན། ད་བོད་ནང་བསྡད་དུས་ང་ཉི་མ་ཆུང་ཆུང་རེད། ལོ་2ནས་ལོ་9བར་དུ་བསྡད་རེད། ལོ་7ཙམ་ཞིག་ཨ་ནི་ད་དེ་དུས་ཀ་ངས་འདུག་སེ་ལྟ་དུས་ཀ་དུས་ཚོད་སྐྱིད་ཤོས་ར་བྱུང་། ད་ཕ་གིར་ད་སྤུ་གུའི་རིང་ལ་ད་སོ་སོའི་ཁོར་ཡུག་དེ་དཔེ་སྐྱིད་པོ་ར། བོད་རིགས་གཅིག་པོ་བྱས། ཨ་ནི་སློབ་གྲྭ་ང་བོད་པའི་སློབ་གྲྭའི་ནང་ཕྱིན་པ་རེད། ཞོལ་སློབ་གྲྭ་དང་ལྷ་ཀླུ། ཕ་གིར་ཕྱིན་བྱས་ཨ་ནི་ལོ་རེ་གསུམ་པ་བར་དུ་ཕྱིན་པ་རེད་ང་། ཨ་ནི་བྱས་ཙང་ངས་ང་རས་འདུག་སེ་ད་བསམ་བཏང་དུས་ག་དུས་ཚོད་སྐྱིད་ཤོས་སུ་རེད་ཤག་ཕ་གིར་བོད་ལ་བསྡད་དུས་ག་ད་སོ་སོའི་ད་དེང་སང་ད་ཐུག་མ་རེད་ད་མ་གཏོགས་གཞན་སོ་སོའི་རོགས་པ་དང་དེ་གའི་གང་ག་ཕ་གིར་ཡོད་ར། བོད་རིགས་བྱས་བོད་སྐད་རྒྱབ་གང་ག་དེ་ཡོད་ར། ཁོར་ཡུག་ཁོ་ར་དཔེ་སྐྱིད་པོ་ར། ཨ་ནི་དེར་སྐྱིད་པོ་ར་བྱུང་ཕ་གིར། ཨ་ལེ་ལགས་སོ། ཨ་ནི་ཁྱེད་རང་ད་བོད་ལ་ལོ་7་ད་དུས་ཡུན་རིང་པོ་དེ་འདྲའི་བཞུགས་གནང་ཤག་ཨ་ནི་ཁྱེད་རང་ད་བོད་ལ་བཞུགས་པའི་གི་ཅིག་ཉམས་མྱོང་དང་ཅིག་དུས་ཚོད་དེ་གི་ཁྱེད་རང་ལ་ད་ད་ལྟ་གཞས་ཚིག་བྲིས་ཡ་དང་ཡང་ཁྱེད་རང་བོད་པའི་སྐོར་ལ་གནད་དོན་ཐོག་ལ་ཡང་བསམ་བློ་ཅིག་དེ་འདྲའི་ཐོག་ལ་ཅིག་ཤུགས་རྐྱེན་འདྲ་བོ་ཞིག་ཐེབས་ཡོད་ན། ཁྱེད་རང་བོད་ལ་བཞུགས་པའི་དུས་ཚོད་དེ་གི་ཅིག་ཉམས་མྱོང་དང་ཚོར་བ་དེ་ཚོ་གིས་ཁྱེད་རང་ད་ལྟ་གཞས་ཚིག་བྲིས་ཡ་དང་དེ་འདྲའི་ཐོག་ལ། ཅི་ཉན་འོང་ཏན་ཏན་ཡོད་རེད་བསམ་གི། ད་སོ་སོ་ཆུང་དུས་ཀ་བག་ཆགས་བཞག་འཇོག་དེ་ད་དེང་སང་ད་ང་རའི་གཞས་ནང་མང་ཆེ་ད་འདི་རེད། བོད་སྐོར་ར། འདི་སོང་ཙང་ད་ཆུང་ཆུང་སྒང་ནས་ཉམས་མྱོང་བསགས་པ་དང་ད་བོད་ཕ་གིར་ང་རའི་མཐོང་བ་དང་དེ་གའི་གང་སྐབས་ད་ང་རའི་གཞས་ཚིག་ནང་དུ་བླུགས་བཞག་ཡོད་བསམ་གི། ཨ་ནི་ད་སོ་སོའི་རོགས་པ་དང་དེ་གའི་ད་བོད་ནང་ཡོད་འཇོག་དེ་གའི་སོ་སོ་དྲན་གི་ར་མི། ཨ་ནི་དེ་ལས་གཞས་ཚིག་ནང་ལ་ང་རའི་དུ་བླུགས་ཡོད། ཨ་ནི་ངས་འོ་དུ་ཏན་ཏན་བག་ཆགས་ཡོད་རེད་བསམ་གི་ངས་གཞས་ནང་། ཨ་ལེ་ལགས། ཨ་ནི་ད་ཀརྨ་ནོར་བུ་ལགས་ཁྱེད་རང་ད་ལྟ་གཞས་བཟོས་པ་མ་གཞི་གཞས་བཟོ་གི་ཡོད་རེད། ད་དེ་མ་ཟད་ཁྱེད་རང་གིས་ཡང་གློག་བརྙན་ཐུང་ཐུང་དེ་འདྲའི་མང་པོ་བཟོས་གནང་གི་འདུག་ཨ། ད་ཁྱེད་རང་ཨེམ་ཆི་སློབ་སྦྱོང་ཡང་གནང་གི་ཡོད་ས་རེད། ཨོ་རེད་རེད། ད་ལྟ་ང་དེ་སུད་སི་ལ་ཨེམ་ཆི་སློབ་སྦྱོང་བྱེད་ཀྱི་ཡོད་པ། ད་ལྟ་ལོ་བཞི་པའི་ནང་ཡོད། ད་ལོ་གསུམ་ཙམ་ཞིག་འགྲོ་གི་རེད། ཨ་ལེ། ཨ་ནི་ཁྱེད་རང་དེ་འདྲའི་ཨེམ་ཆི་སློབ་སྦྱོང་གནང་གི་འདུག་ཨ་ནི་དེ་འདྲའི་གཞས་དང་ཡང་གློག་བརྙན་བཟོ་ཡ་དེ་འདྲའི་ད་གཞས་དང་གློག་བརྙན་བཟོ་ཡ་དེ་ཚོ་དངོས་གནས་སྤུས་ཚད་ལེགས་པོ་དེ་འདྲའི་རེད་ཤག་ཨ་ནི་ཅིག་ཁྱེད་རང་དེ་འདྲའི་ཨེམ་ཆི་སློབ་སྦྱོང་གནང་བའི་ད་ཞོར་ལ་དེ་འདྲའི་གནང་དུས་དུས་ཚོད་དེ་ཚོ་ག་འདྲས་སྤྱོད་ཀྱི་འདུག་ཨོ་འདི་འོ་ཁག་པོ་རེད་འདུག་ང་རང་སྤྱིར་བཏང་ད་ལྟད་མོ་དང་ད་གཞས་བཟོ་ཡ་དེ་ང་དངོས་གནས་དགའ་པོ་ཡོད། ཡིན་ནའི་ད་སྐྱོ་དེ་ང་དུས་ཚོད་ཞེ་དྲག་མི་འདུག་ཨ། ད་སྤྱིར་བཏང་སློབ་སྦྱོང་ཟེར་དུས་ག་ད་ཨེམ་ཆི་སློབ་སྦྱོང་དེ་དུས་ཚོད་མང་པོ་འགོར་ཡོད་ཙང་ཨ་ནི་སོ་སོའི་ད་གཞས་དང་འདི་བཟོ་ཡ་དུས་ཚོད་ཞེ་དྲག་མི་འདུག་ང་ད་ལྟ་བར་དུ་གཞས་བཟོ་ཡ་དེ་གའི་མང་ཆེ་ང་གུང་སེང་ཡོད་དུས་ག་བཟོས་ཡིན་པ། གུང་སེང་ད་དབྱར་ཁའི་གུང་སེང་རྒྱུན་རིང་པོ་རེད་ཤག་རེད། དབྱར་ཁ་དང་དགུན་ཁའི་གུང་སེང་། འོ་དེ་དུས་ག་ང་རང་ད་གཞས་བསམ་བློ་འཁོར་བ་དེ་གའི་ང་དེ་དུས་ག་བཟོ་གི་ཡོད། ཨ་ལེ་ལགས་སོ། ཨ་ནི་ཀརྨ་ནོར་བུ་ལགས་ད་ཁྱེད་རང་གི་མ་འོངས་པ་འཆར་གཞི་ག་རེ་ཡིན་པ་ཡིན་ན། མང་པོ་གཞས་ཐོག་ལ་གསུང་གི་ཡོད། ལགས་འོང་། གཞས་རེད། ག་རེ་ཡིན་ནའི་མི་ཚེ་ད་འཆར་གཞི་དང་གཞས་ཐོག་ལ་གཉིས་ཀ། ད་ང་རའི་མི་ཚེ་ད་སྤྱིར་བཏང་ད་ཨེམ་ཆི་ཆགས་བྱས། ད་རྗེས་མ་འོང་འགྲོ་ཐུབ་ན་ང་བོད་ལ་ཕར་འགྲོ་བསམ་སོང་། ད་ཨེམ་ཆི་ཚར་སོང་ན། ཨ་ནི་ད་དེ་ཡང་ཧ་གོ་མ་ར་གཏན་འཁེལ་ཡོད་མ་ར། ཨ་ནི་གཞས་ཐོག་ལ་ང་ར་མུ་མཐུད་བཟོ་བ་བསམ་གི། ང་ད་ལྟ་བསམ་བློ་མང་པོ་ཡོད། མང་པོ་ར་ཞིག་ཡོད། ང་བཟོ་ཡ་དང་འཆར་གཞི་འདི་མང་པོ་ཡོད། ད་ཡིན་ནའི་བྱས་ཙང་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་ག་ལེ་ག་ལེ་བཟོ་རྒྱུ་རེད་དོ། ཨ་ལེ་ལགས། ད་ང་ཚོ་དུས་ཚོད་རྫོགས་འགྲོ་གི་འདུག་ཨ་ནི་ད་ལྟ་ང་ཚོའི་ལས་རིམ་འདི་ད་ཁྱེད་རང་གི་གཞས་དང་པོ་ཨ་ནི་སྐད་གྲགས་ཆེ་བ་ཤ་བ་ལེ་ནས་མཇུག་སྒྲིལ་གྱི་ཡིན། ཨ་ནི་ད་མཐའ་མ་དེ་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཤ་བ་ལེ་འདི་ཁྱེད་རང་ད་ལོ་གཅིག་སྔོན་ནས་བཟོས་རེད་བ། འོན་ཏེ་བཟོས་དུས་ཁྱེད་རང་ད་གཞས་འདི་ཨེ་འདྲའི་སྐད་གྲགས་ཆགས་ཀྱི་ཆེན་པོ་ཆགས་ཀྱི་ཡོད་པ་དང་ཅིག་རྒན་པ་རེད་གཞོན་པ་རེད། ཕྱི་ནང་བོད་ནང་ལ་བཞུགས་པའི་བོད་མི་རེད། ཡང་ཕྱིའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་བོད་མི་ཚང་མས་མཉེས་པོ་ཞེ་དྲག་གནང་གི་འདུག་དེ་འདྲའི་ཁྱེད་རང་དང་པོ་བཟོས་དུས་ཅིག་དེ་འདྲའི་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་པ་དང་མི་མང་མོས་ཀྱིས་དེ་འདྲའི་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་དེ་འདྲའི་ཅིག་བསམ་ཡོད་ན། འོ་རེད་བ་རེད་བ། འདི་ད་བསམ་མ་ར་མི་འདི། ད་དང་པོ་བྱས་ཙང་སོ་སོའི་ད་གཞས་ལ་དགའ་པོ་བྱས་བྱས་ཨ་ནི་འདུག་བཟོས་ར། ཨ་ནི་འདི་མ་འོངས་པ་ག་འདྲ་ཆེ་བོ་ཡོད་མེད་ཧ་གོ་མ་ར་མི། ཨ་ནི་འདི་བྱས་ཙང་ཨ་ནི་ད་དུང་བོད་ནང་ལོགས་ལ་འདི་ཁྱབ་ཀྱི་ཡོད་པ་ངས་ཧ་གོ་མ་ཙམ་མི་འདི་ད་བསམ་གོ་མ་ར། ཨ་ལེ་ལགས། དེ་རིང་ང་ཚོའི་བཅར་འདྲི་ཞུ་ས་ཀརྨ་ནོར་བུ་ལགས་ཡིན། ཀརྨ་ནོར་བུ་ལགས་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཀརྨ་ནོར་བུ་ལགས། ཨ་ནི་རྣམ་པ་ཚོས་དྲ་བརྙན་གླེང་མོལ་ལས་རིམ་གཟིགས་གནང་གི་ཡོད་པ་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། Yeah. Uh-huh. གྲོགས་པོ་ཚོས་ཨེ། ད། ཤོ། Yeah. Okay. Yeah. Yeah. ཤ། བ་ལེ། ཤ། ཤ་བ་ལེ་དེའོ། ཤ། བ་ལེ། ཤ། ཤ་བ་ལེ་དེའོ། ཤ། བ་ལེ། ཤ། ཤ་བ་ལེ་དེའོ། ཤ། བ་ལེ་དེའོ། ཤ་ཤ། ཤ་བ་ལེ་དེའོ། ཤ། བ་ལེ། ཤ། ཤ་བ་ལེ་དེའོ། ཤ། བ་ལེ། ཤ། ཤ་བ་ལེ་དེའོ། ཤ། བ་ལི། ཅ། ཅ་བ་ལི་ཏེའོ། ཁ་ལ་ཉན་པོ་མ་བྱས་ན་བཞག་བ་ལི་ཏེའོ། མགྱོགས་པོ་སྡོད་ཨེ། རང་ཁ་ལ་ཉན་པོ་མ་བྱས་ན་ངས་རང་བཞག་བ་ལི་ཏེའོ་ཨེ། དངོས་གནས་ཡིན་ད། ངས་རྩེད་མོ་རྩེ་གི་མེད་ད། གྲོགས་པོ་ང་ཤ་བ་ལི་བཟོ་མཁན་མི་དེ་ཡིན་ད། ཚ་པོ་དང་གྲང་མོ་ཡོད། འཇམ་པོ་དང་མཁྲེགས་པོ་ཡོད། གང་གི་ཡོད། སྲོལ་རྙིང་པ་མང་ཆེ་ལ་སྡང་གི་ཡོད། བུ། ཡག་པོ་བྱས་ཉོན། ཡག་པོ་བྱས་ལྟོས། བུ། ཕ་མའི་ཁ་ལ་ཉན་ན་ཡག་པོ་ཞེ་དྲག་